སྐྱ་སེར་རྒན་གཞོན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ནས་ངས་འགོ་བཟུང་ལས་བོད་ཀྱི་བརྡ་སྤྲོད་རིག་པའི་གི་ཆ་ཤས་30་པ་དང་རྟགས་ཀྱི་འཇུག་པ་གཉིས་རྩ་བ་གི་སྟེང་ནས་སི་ཏུ་པཎ་ཆེན་གྱི་དགོངས་གཞི་གཙོ་བོ་བྱས་ནས་ཨ་ནི་དེང་རབས་བརྡ་སྤྲོད་རིག་པའི་གི་གནད་འགག་དང་འབྲེལ་ཏེ་མདོར་བསྡུས་ཤིག་འགྲེལ་བཤད་བྱེད་རྒྱུ་ཡིན། ད་དེའི་གོང་ལས་དེ་རིང་དང་པོ་བཤད་དགོས་དེ་ང་ཚོའི་བོད་ཀྱི་བརྡ་སྤྲོད་རིག་པ་འདི་ཡར་རྒྱས་གཏོང་དགོས་དེ་ཆགས་བསྡད་ཡོད་རེད། མིག་སྔར་ང་ཚོ་30་པ་དང་རྟགས་ཀྱི་འཇུག་པ་གཉིས་ཁོ་ན་གིས་དེང་རབས་ཀྱི་སྤྱི་ཚོགས་ཀྱི་དགོས་མཁོ་སྐོང་ཐུབ་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་བོད་ཀྱི་བརྡ་སྤྲོད་རིག་པ་ལས་གཞུང་ཆེན་པོ་བརྒྱད་ཡོད་པ་དེ་ལས་ཨ་ནི་དུས་རབས་འཕོ་འགྱུར་གྱི་ནང་དུ་སུམ་རྟགས་གཉིས་མ་གཏོགས་ལྷག་ཡོད་མ་རེད་ཟེར་ལོ་རྒྱུས་དེ་བཤད་བསྡད་ཀྱི་ཡོད་རེད། ཡིན་དང་ཡིན་ས་རེད། གཉིས་པ་ལས་དེང་སང་ཨ་ནི་སྤྱི་ཚོགས་འགྱུར་ལྡོག་དང་མཉམ་དུ་སྐད་རིགས་ཡང་རིམ་པ་བཞིན་དུ་འགྱུར་འགྲོ་གི་ཡོད་རེད། དེ་བྱེད་དུས་འཛམ་བུ་གླིང་གི་བརྡ་སྤྲོད་རིག་པའི་གཞུང་ཐམས་ཅད་དེ་དུས་རབས་དང་བསྟུན་ནས་ད་ཡར་རྒྱས་གཏོང་། ལེགས་བཅོས་གཏོང་། འགྱུར་ལྡོག་གཏོང་བསྡད་ཀྱི་ཡོད་རེད། དེ་མ་བྱས་ན་ང་ཚོ་གི་བརྡ་སྤྲོད་རིག་པ་དེ་ལོ་སྟོང་ཕྲག་གོང་གི་བརྡ་སྤྲོད་རིག་པ་དེ་ད་ལྟ་ཡང་བེད་སྤྱོད་གཏོང་བསྡད་དུས་དུས་རབས་ཀྱི་རྗེས་མ་ཐུབ་པ་ཆགས་བསྡད་ཡོད་རེད། ཨ་ནི། གཉིས་པ་ནི་ང་ཚོ་སྔོན་མ་ཡིན་ན་ཨ་ནི་ལོ་རྒྱུས་ཀྱི་སྟེང་ལས་ད་བོད་ཀྱི་ཡི་གེ་དར་ནས་ལོ་ངོ་སྟོང་ཕྲག་གསུམ་བཞི་ལས་འགྲོ་གི་ཡོད་ས་རེད། ཐོན་མི་སམ་བྷོ་ཊ་གིས་ཡི་གེ་བཟོས་པ་རེད་ཟེར་ཡ་དེ་ཚོ་དངོས་གནས་རྒྱ་གར་ནས་ནང་ཆོས་དར་ཚར་དུས་ཆོས་ལུགས་མི་སྣ་དེ་ཚོ་གི་དུས་རབས་11་12་13་པ་གི་ནང་ལ་བོན་པོ་ལས་ཨ་ནི་ཡོན་ཏན་མེད་པ། བོན་པོའི་སྐབས་ལས་ཨ་ནི་བོད་ལ་འཇོན་ཐང་མེད་པ་དེའི་སྐོར་དྲིལ་བསྒྲགས་བཟོ་བའི་ཆེད་དུ་ལོ་རྒྱུས་ཡང་དག་པ་གཙང་མ་དེ་ཚོ་ཚང་མ་མེད་པ་ཅིག་བཟོ་ཅིག་རྒྱག་པའི་སྡུག་ཅག་བྱས་འདུག་སྤྱིར་བཏང་བྱས་ན་ཆོས་ལུགས་ཟེར་རྒྱུ་དེ་ཨ་ནི་ཞི་བདེ་མཉམ་གནས་བཟོ་ཡས། བདག་པས་གཞན་གཅེས་བྱེད་རྒྱུ་གི་བསམ་བློ་གི་རིག་གཞུང་ཅིག་རེད། ཡིན་ན་ཡང་རྒྱ་གར་གྱི་ཆོས་ལུགས་དེ་བོད་དུ་སླེབས་ཚར་དུས་ཆབ་སྲིད་ཀྱི་ལག་ཆ་ཅིག་ཆགས་ནས་བོན་པོ་མགོ་བསྡུ་སྤྲད་ཡ་ཅིག་ཆགས། ཨ་ནི་བོད་རང་གི་ལོ་རྒྱུས་རྣལ་མ་རླབས་ཆེ་བ་གཟི་བརྗིད་ཆེ་བ་ཡུན་རིང་བ་དེ་ཚོ་ཚང་མ་རྩ་བ་ནས་མེད་པ་བྱས་འདུག་བ། དཔེ་གཅིག་བཞག་ན་བོད་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་གཞོན་ནུའི་སྐབས་མེས་ཨག་ཚམ་གྱི་ཁོ་ཚོའི་སྐབས་ལས་ཨ་ནི་སྟག་ར་ཀླུ་སྒང་ཟེར་ཡ་དེ་གི་བོད་ཀྱི་བྱང་ཕྱོགས་ལ་ཕར་དམག་རྒྱག་ནས་རྒྱག་ཤི་ཡོད་ཟེར། ད་ང་ཚོ་བོད་ལ་དེ་ཐུན་མོང་གི་མིང་མི་འདུག་བ། འོ་ད་ལྟ་ཤིན་ཅང་གི་ལུང་པ་གི་ནང་ལ་ད་སྐབས་དེ་དུས་ལ་ལི་ཡུལ་ཟེར་ཡ་འདྲ་པོ། ཁྲམ་ཟེར་ཡ་འདྲ་པོ། ཏུན་ཧོང་གི་ལུང་པ་དེ་ཚོ་ཚང་མ་དབང་སྒྱུར་བྱས་ནས་ལོ་བརྒྱ་རབས་ཅིག་ལ་དབང་སྒྱུར་བྱས་ཡོད་པ་རེད་དེ། དེ་ལྟ་བུ་རླབས་ཆེན་གྱི་ཡིག་ཆ་དེ་ཚང་མ་ད་ཅི་ཡང་མེད་པ་བཟོ་ཚར། བཟོས་ནས་བོད་ཀྱི་རྒྱལ་པོ་ཟེར་ཡ་དེ་ཆོས་རྐྱང་རྐྱང་བྱས་མེས་དབོན་རྣམ་གསུམ་མ་གཏོགས་དེ་ནས་རྒྱལ་པོ་མེད་བསྡད་པ་འདྲ་པོ་ཅིག་བཟོས། མེས་དབོན་རྣམ་གསུམ་ནི་ཆོས་པ་ཡིན་ཙང་ནི་སྒམ་འདྲ་པོ་རྒྱག་འཁོར་ལོ་འདྲ་བསྐོར་ཁྲི་མ་འདྲ་སྒྲོན་བསྡད་མཁན་ཅིག་བཟོས། ཨ་ནི་ལོ་རྒྱུས་དེ་འཕྲོ་བརླག་གཏོང་འདུག་ཨ། དེ་སྔོན་ལ་བཤད་ན་སྐབས་དེ་དུས་ཀྱི་བོད་ཟེར་ཡ་དེ་དབང་སྒྱུར་བྱེད་ཡ་ས་ཆ་དེ་ད་སྤྱི་ལེ་གྲུ་བཞི་མ་ཁྲི་500་ཁ་ལྷག་ཅིག་ཡོད་རེད། དེ་འདྲ་པོ་གི་རླབས་ཆེ་ཡ་དེ་ད་ད་ལྟ་རྒྱ་ཡིག་གི་ནང་ལ་ཡག་ཤོས་བྱས་ན་ཐང་ཡིག་གསར་རྙིང་གི་ནང་ལ་ལྷག་བསྡད་ཡོད་རེད་མ་གཏོགས་དེ་མིན་ན་བོད་ཡིག་ནང་ལ་རྩ་བ་ནས་མེད་པ་བྱས། ད་བོད་ཡིག་ནང་ལ་ཚིག་གཅིག་ག་རེ་ག་ཡོད་རེད་ཟེར་ན། འོ་སྦ་རྟ་ཧོར་གྱི་ཡུལ་དུ་དམག་རྒྱག་ནས་ཧོར་གྱི་སྒམ་འདྲ་བཅོམ། ཨ་ནི་དེ་གི་ཅ་ལག་ཚུར་ཁོ་ལ་བསྩལ་ཡོང་དུས་ཧོར་གྱི་རྒྱལ་པོ་བེ་ག་དེའི་རྗེས་སུ་འབྲང་འོང་ནས་བསམ་ཡས་ཀྱི་སྐུ་སྲུང་བ་ཡོད་རེད་ཟེར་ཡ་ཅིག་དེ་མ་གཏོགས་ག་གེ་མེད་པ་ཅིག་བཟོ་ཚར། དེ་དང་དེ་ལྟ་བུ་ཨ་ནི་ནང་ཆོས་བོད་དུ་དར་ཚར་བའི་རྗེས་ལ་བོད་ཀྱི་ལོ་རྒྱུས་རྣལ་མ་དེ་ཚོ་འཕྲོ་བརླག་བྱས། བཟོ་བཅོས་བྱས་སྐྱག་རྫུན་ལ་དྲིལ་བསྒྲགས་བྱས་ནས་ད་ཐོན་མི་སམ་བྷོ་ཊ་ཡི་གེ་བཟོས་པ་རེད་ཟེར་ལབ་ག་མ་གཏོགས་དེའི་གོང་ལ་ཡི་གེ་ཡོད་པ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། དཔེར་ན་བོན་གྱི་ཡིག་ཆ་དུ་ལྷག་པར་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་འབུམ་དཀར་ལ་བལྟས་ན་ཡང་ལོ་སྟོང་ཕྲག་བཞི་ལྔ་གི་སྔོན་ལ་བོད་ལ་འབྱུང་རྩིས་དར་ཤག་ཟེར། འབྱུང་རྩིས་དང་པོ་དར་ཡོང་དུས་ཡི་གེ་མེད་ནས་ཡི་གེ་འབྲི་སྲོལ་མེད་ཡོང་དུས་ཨ་ནི་འབྱུང་རྩིས་བརྩི་ཡོང་དུས་རྩིས་ཀྱི་འབྲས་བུ་བཟང་ངན་དེ་ཚོ་རྡེའུ་དཀར་ནག་བཞག་ནས་རྡོ་དཀར་པོ་དང་ནག་པོ་བཞག་ནས་དེ་ནས་མཇུག་འབྲས་ལ་བརྟག་དཔྱད་གཏོང་གི་ཡོད་རེད་འདྲ་པོ་དེ་འདྲ་གསུངས་ཤག་ཨ་ནི་བོན་གྱི་སྟོན་པ་གཤེན་རབ་དང་ཀོང་བཙུན་འཕྲུལ་གྱི་རྒྱལ་པོ་ཁོ་ཚོ་གི་སྐབས་ནས་ཡི་གེ་ཡོད། ཡི་གེ་ཡོད་པ་ལ་མ་ཟད་སྨན་དང་རྩིས་ཀྱི་རིག་པའི་གཞུང་ལུགས་ཆགས་ཚར་ཡོད་རེད། དེ་བོན་བན་གཉིས་ཀ་གི་ཡིག་ཆ་ནང་ལ་དངོས་གནས་བྱས་ན་སྡེ་སྲིད་ཀྱི་འབུམ་དཀར་ནང་ལ་གསལ་པོ་ཡོད་རེད། དེ་ནས་ད་རུང་ཐོན་མི་སམ་བྷོ་ཊ་གི་གོང་ལ་ཡི་གེ་ཡོད་པའི་གི་བདེན་དཔང་འདྲ་པོ་དེ་གཅིག་ག་རེ་ཡོད་རེད་ཟེར་དུས། བོན་གྱི་ང་ཚོ་སྒྲ་པ་གླིང་སྒྲགས་ཟེར་ཡ་དེ་གི་ནང་ལ། ད་དང་པོ་ང་ཚོ་རྒྱལ་པོ་གཉའ་ཁྲི་བཙན་པོ་གི་ཅི་ཞིག་བཤད་དགོས་པ་གི་བོད་དེ་ཉག་རྒས་ཤིང་མཐོ་ཤོས་སོང་ཡིན་ས་རེད། ད་དེ་ག་འདྲ་མཐོ་ཤོས་ཆགས་ཟེར་ཧ་གོ་གི་མི་འདུག་སྟེ། ད་ལྟ་ཕར་ལྟ་དེ་འཛམ་གླིང་གསོ་བ་རིག་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། དེ་ནི་ཆུ་ལ་སྡེ་བརྒྱད་དང་འོག་གི་བཙན་བཞི་ཟེར་བཙན་ལྔ་ཟེར་ཡ་རེད་པ། དེ་ཚོ་སྐབས་ལ་ཨ་ར་བོད་ཀྱི་ལུང་པ་དང་ཕི་དེའི་ལུང་པ་དེ་ཚོ་མང་པོ་ཅིག་ལ་ནད་ཡམས་ན་ནས་ལུང་པ་མང་པོ་སྟོངས་འདུག་བ། བོད་ལ་དེ་འདྲ་པོ་ཅིག་གི་ནད་ཡམས་ཀྱི་འཇིགས་པ་གི་མཐོ་ཤོས་སོང་ཡོད་ས་རེད། གང་ལྟར་ན་ལྷ་ཐོ་ཐོ་རི་ནས་ཨ་ནི་ང་ཚོ་སྟག་རི་གཉན་གཟིགས་གནམ་རི་སྲོང་བཙན་ཁོ་ཚོ་སྐབས་ལ་གཞི་ནས་ལྷ་ས་ལྷོ་ཁ་དེ་ཚོ་ཡང་གཅིག་གྱུར་བཟོ་བསྡད་ཀྱི་འདུག་བ། བོད་རྒྱལ་ཁབ་མཐོ་མཐོ་ཚ་ཟིག་དེ་ཡང་གཅིག་གྱུར་བཟོ་ཡོང་དུས། ཨ་ནི་སྟག་རི་གཉན་གཟིགས་ཀྱི་སྐབས་ལ་སྔར་གྱི་མངའ་ཁོངས་དེ་ཚོ་ཡང་གཅིག་གྱུར་བཟོ་ཡོང་དུས། ལྷོ་བྲག་ལ་རྒྱལ་པོ་གཅིག་རྒྱལ་པོ་སྟོབས་ཆེན་བྱས་ས་རེད། ལྷོ་བྲག་རྒྱལ་པོ་གིས་དེ་ནི་ཁ་ལ་མ་ཉན་ལ་ལྷོ་བྲག་རྒྱལ་པོ་ས་ལ་ཡི་གེ་གཏོང་ལ་སྣམ་བུ་ལ་ཡི་གེ་ བཏགས་ཏེ་ལྷོ་བྲག་རྒྱལ་པོ་ལ་ཡི་གེ་གཏོང་པ་རེད་ཟེར། ད་དེ་བོན་གྱི་སྒྲ་པ་གླིང་བྲག་གི་ནང་ལ་ཡོད་པ་ཡིག་ཆ་དེ་བདེན་དཔང་འདྲ་པོ་ཅིག་གི་ཆེད་དུ་ལས་ཨ་ནི་ཤིན་ཅང་གི་ས་འོག་ནས་དོན་ཡོང་བའི་གི་ཁྲང་ཁེང་གི་ཡི་གེ་ནང་ལ་དེ་ག་རང་བྲིས་ག་འདུག་བ། རྒྱལ་དང་ཐུ་མི་སམ་བྷོ་ཊ་གི་གོང་ལ་བོད་ལ་ཡི་གེ་ཡོད་པ་དང་ཡི་གེ་ཕར་ཚུར་གཏོང་སྲོལ་ཡོད་པའི་གི་བདེན་དཔང་རྡོ་རིང་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ད་ཐུ་མི་སམ་བྷོ་ཊ་གི་དངོས་གནས་བྱས་ན་ག་རེ་བཟོས་ཡོད་ཟེར་ན་གཙོ་བོ་བོད་ཀྱི་བརྡ་སྤྲོད་རིག་པ་བཟོ་མཁན་དེ་ཁོང་ཡིན་པ་བཤད་མ་དགོས་པ་རེད། ད་འདི་འདྲ་ཞིག་ང་ཚོས་ཅིག་བཤད་ཡོང་དུས་དེ་ནི་ཡང་དེང་སང་ནང་པ་ཡིན་ཟེར་རྒྱ་གར་གྱི་རིག་གཞུང་གི་དྲིལ་བསྒྲགས་བྱེད་མཁན་དེ་ཚོ་གི་ཞེན་ཁོག་འདྲ་པོ་ཅིག་ག་རེ་ལབ་ཡོད་ཟེར་ན། ཐུ་མི་སམ་བྷོ་ཊ་གི་སྔོན་ལ་ཡི་གེ་ཡོད་ན་ད་ལྟ་མཐོང་རྒྱུ་ཡོད་མི་འདུག་ག་པར་ཡོད་རེད། ཨ་ནི་མཐོང་རྒྱུ་ཡོད་དོ་ཡོད། བོན་པོ་གི་ཡིག་ཆ་ག་འདྲ་མང་པོ་ཅིག་འདུག་བློན་པོ་དཀར་ནག་ཁྲ་གསུམ་སྟོན་པ་གཤེན་རབ་ཀྱིས་གསུང་དགོས་པ་ཡིན་ཟེར། བན་བོན་གཉིས་ཀར་གྱིས་ཁས་ལེན་ན་སྡེ་དགེ་གི་པར་ཁང་ནང་ལ་པར་ཤིང་བརྐོས་པ་ཡོད་རེད། ཡི་གེ་མིན་དེ་འདྲ་པོ་ཏི་གསུམ་ཆེན་པོ་ཅིག་ཨ་ནི་སྟོན་པ་གཤེན་རབ་ནས་ཐུ་མི་སམ་བྷོ་ཊ་གི་བར་ལ་སུ་གིས་ངག་བཅོས་གཏོང་ལས་ག་འདྲ་ཞིག་མ་བརྗེད་ཐུབ་ཀྱི་རེད། བརྗེད་ཐབས་ཡོད་མ་རེད། གཉིས་ན་དེ་ནས་དེ་ཚོ་ལ་ལན་བརྒྱབ་པ་ན། འོ་ན་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཐུ་མི་སམ་བྷོ་ཊ་གིས་བོད་ཡིག་བཟོས་ཡོད་ན། སམ་བྷོ་ཊ་སྐབས་སུ་ལ་ཡི་གེ་བཟོས་དགོས་པ་ད་ཙང་ཡིག་འབྲུ་གཅིག་མཐོང་ཡ་མི་འདུག་བ། དེ་མ་ཟད་པ་ཐུ་མི་སམ་བྷོ་ཊ་གིས་ཕྱི་ལོ་638་ལོ་ལ་རྒྱ་གར་ནས་ཚུར་ཡོང་བོད་ལ་ད་ཡི་གེ་བརྩམས་ཚར་དུས། དེ་ནས་ད་ལྟ་ལྷ་སའི་གི་གཙུག་ལག་ཁང་གི་རྡོ་རིང་མ་བཙུགས་ཀྱི་བར་ལ་ལོ་ངོ་185་གི་རིང་ལ་བོད་ཡིག་ར་སྣ་ཙམ་གྱི་མཐོང་རྒྱུ་མི་འདུག་བ། གལ་ཏེ་སྟག་ར་ཀླུ་ཁོང་གི་རྡོ་རིང་དེ་ཁྲི་སྲོང་ལྡེ་བཙན་སྐབས་སུ་ལ་བཙུགས་པའི་དབང་དུ་བཏང་ན་ཡང་། ཐུ་མི་སམ་བྷོ་ཊ་ནས་སྟག་ར་ཀླུ་ཁོང་ཁྲི་སྲོང་ལྡེ་བཙན་གྱི་བར་སྟག་ར་ཀླུ་ཁོང་རྡོ་རིང་བར་ལ་ལོ་120་ཙམ་གྱི་དགོས་ཀྱི་འདུག་དེ་གཉིས་བར་ལ་ཡི་གེ་འབྲུ་མ་གཅིག་མཐོང་རྒྱུ་མི་འདུག་ག་པར་ཡོད་རེད། ཨ་ནི་བོད་ཀྱི་རྒྱ་གར་ནས་ཅིག་མང་པོ་བསྒྱུར་དགོས་པ་རེད་ཟེར་ད་ཅིག་བཀའ་བསྟན་བསྒྱུར་དགོས་པ་དེ་ཚོ་ལ་ཨ་ནི་མ་དཔེ་དེ་དུས་རབས་11་12་པ་གི་ནང་མ་གཏོགས་ཡི་གེ་ར་སྣ་ཙམ་གྱི་མཐོང་ཡ་མི་འདུག་དེ་ག་པར་ཡོད་རེད་ཟེར། ཁྱེད་ཚོ་སྐད་ཆ་དེ་འདྲ་བཤད་བསྡད་ན་ང་ཚོ་མཐའ་རྫོགས་ཡ་མེད་པ་ཅིག་བཤད་ཡོད་རེད། འོ་ན་ཐུ་མི་སམ་བྷོ་ཊ་གི་བྱས་རྗེས་གཙོ་བོ་ག་རེ་རེད་ཟེར་ན། འོ་བོད་ཀྱི་བརྡ་སྤྲོད་རིག་པ་གི་གཞུང་གཙོ་བོ་བརྩམས་མཁན་དེ་ཁོང་ཡིན་པ་གཏན་འཁེལ་རེད་ཤག་ད་འདི་ལ་བརྩམས་ཟེར་གྱི་མི་འདུག་དེང་སང་འཛམ་བུ་གླིང་གི་བརྡ་སྤྲོད་རིག་པ་གི་གཞུང་ཁུངས་གཏུགས་ས་དེ་ཨ་ནི་པ་ནི་ནི་བཀའ་བརྒྱད་པ་ཟེར་ཡ་ཅིག་ལབ་བསྡད་ཀྱི་འདུག་བ། པ་ནི་ནི་ཟེར་ཡ་དེ་དངོས་གནས་བྱས་ན་ཡོ་རོབ་ནས་ཚུར་བྱུང་བ་རེད་དེ། རྒྱ་གར་ནས་ཡོ་རོབ་ལ་ཕར་དར་ཡ། རྒྱ་གར་གྱི་སྒྲ་པ་ནི་པ་ཟེར་ཡ་དེ་བཀའ་བརྒྱད་བསྟན་བཅོས་བརྒྱད་ཟེར་ཡ་དེ་ཏག་ཏག་ཡིན་ས་རེད། དེ་གཉིས་གཅིག་པ་བསྡད་བསྡད་ཀྱི་འདུག་ག་རེ་ཟེར་ན་དེང་སང་སྐད་ཀྱི་ད། ཕྱི་རྒྱལ་འདྲ་པོ་དེ་བརྩི་འོང་དུས་ཨ་ནི་ཕྱི་རྒྱལ་དེ་ཚོ་གི་Indo-European language system ཟེར་ལ། རྒྱ་གར་དང་ཡོ་རོབ་ཀྱི་སྐད་དེ་ཕྱི་རྒྱལ་གཅིག་པ་ཡིན། ཨ་ནི་Tibet-Burma language family ཟེར་དུས་འབར་མ་དང་བོད་ཀྱི་སྐད་ཀྱི་ཕྱི་རྒྱལ་ཟེར་ཡ་འདྲ་པོ་དེ་འདྲ་ཅིག་བརྩི་ཡོང་དུས། ད་བརྡ་སྤྲོད་རིག་པ་གི་ནུབ་ཕྱོགས་ཀྱི་ཕུག་ཐུག་ས་དེ་བ་རྒྱ་གར་ཆགས་བསྡད་ཡོད་ས་རེད། སྐབས་དེ་དུས་ཐུ་མི་སམ་བྷོ་ཊ་གིས་ཏན་ཏན་ལས་པ་ནི་ནི་གི་བཀའ་བརྒྱད་དེ་བོད་ཡིག་ལ་ཚུར་བསྒྱུར། བོད་སྐད་དང་འབྲེལ་བ་དེ་ཚོ་དར་སྤེལ་གཏོང་། བོད་སྐད་དང་ཡང་རྒྱ་གར་སྐད་གཉིས་ཁ་གསལ་ལ་ཁ་གསལ་མ་འཕྲད་ས་བ་ཡོད་ཀྱི་རེད་བ། འོ་དེ་ཚོ་དེ་ཕར་ཟུར་དུ་བཟོ་ཅིག་ཏུ་ལས་གོ་ཡོད་ས་རེད། འོ་ཐུ་མི་སམ་བྷོ་ཊ་གི་མཛད་རྗེས་གཙོ་བོ་དེ་བོད་ཀྱི་བརྡ་སྤྲོད་རིག་པ་དར་སྤེལ་གཏོང་མཁན་ཡིན། བྱས་ན་བོད་ལ་བརྡ་སྤྲོད་རིག་པ་དར་ནས་ལོ་1300་གི་ལོ་རྒྱུས་ཡོད་རེད་དེ། ད་རུང་ཡང་ང་ཚོ་བརྡ་སྤྲོད་རིག་པ་དེ་ཨ་ནི་རྐང་ཆག་ལག་འགས་འདྲ་པོ་བྱས་ལས་ཀ་ཆ་ཚང་བཟོ་མི་ཐུབ་པ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་ལ་བརྡ་སྤྲོད་རིག་པ་ཡོད་མ་རེད་དེ། ལོ་ངོ་100་ལྷག་ཙམ་ཅིག་གི་སྔོན་ལ་ཨ་ནི་མ་སི་ཝེན་ཐུང་ཟེར་ཡ་གི་བརྡ་སྤྲོད་རིག་པ་དེ་དབྱིན་ཇི་དང་ཕ་རན་སི་གི་སྐད་ལ་བལྟས་ནས་བརྩམས་དགོས་པ་རེད། ད་ལྟ་ཨ་ནི་རྒྱ་ནག་ག་རེ་བྱས་པ་རེད་ཟེར་ན། རྒྱལ་སྤྱི་གི་བརྡ་སྤྲོད་རིག་པའི་གཞུང་དེ་སྒྲོམ་གཞི་དེའི་ནང་ལ་རྒྱ་སྐད་ཆ་ཚང་དེ་ཕར་བླུགས། སྔོན་མ་གི་ཨ་ནི་རྒྱ་སྐད་ཀྱི་གཉིས་པ། རྒྱ་སྐད་ཀྱི་འགྲོ་སྟངས་གཉིས་པ་ཆ་ཚང་དེ་མེད་པ་བཟོ་ཚར་དུས། ད་རྒྱ་སྐད་དེ་འཛམ་བུ་གླིང་གི་སྟེང་ལ་སྐད་རིགས་ཐམས་ཅད་ཀྱི་མཉམ་ལ་རྐང་པ་བཙུགས་ལ་ལངས་ཐུབ་ལྡན་གྱི་ཆགས་ཡོད་པ་རེད། ང་ཚོ་འདི་འདྲ་ཅིག་མ་བྱས་ན་སྔོན་མ་རྒྱ་སྐད་དང་བོད་སྐད། བོད་སྐད་དང་བོད་ཡིག་དང་ཨང་དང་པོ་རེད། ད་ལྟ་བརྡ་སྤྲོད་རིག་པའི་རྗེས་མ་ཐུབ་པ་ཅིག་ཆགས་བསྡད་ཡོད་པ་རེད། ཨ་ནི་སུམ་རྟགས་གཉིས། ད་ལྟ་གི་སུམ་རྟགས་གཉིས་ཁོ་ན་ཙམ་གྱིས་ཀྱི་བོད་ཀྱི་བརྡ་སྤྲོད་རིག་པ་དེ་ཨ་ནི་ཞབས་འདེགས་ཞུ་ཐུབ་ཀྱི་ཡོད་མ་རེད། མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་ཨ་ནི་བརྡ་སྤྲོད་རིག་པའི་ཆ་ཤས་ཅིག་རེད། དེང་སང་ང་ཚོ་རྒྱ་གི་语言学། དབྱིན་ཇི་གི་ལིང་གུ་སི་ཊིག་སི་ཟེར་དེ་ལ་བསྒྱུར་ཡོང་དུས་སྐད་བརྡ་རིག་པ་ཡིན་ན་ཅིག་ཟེར་བསྡད་ཀྱི་འདུག་བརྡ་སྤྲོད་རིག་པ་ཟེར་ན་སུམ་རྟགས་རེད་ཟེར་བསྡད་ཀྱི་འདུག་དེ་དེ་རེད་མི་འདུག་སྔོན་མ་ནས་སི་ཏུ་པཎ་ཆེན་གྱི་དཔེ་ཆ་ཁ་བྱང་ལས་ཡུལ་གངས་ཅན་པའི་བརྡ་ཡང་དག་པར་སྤྲོད་པའི་གཞུང་ལས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ཟེར་དུས། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་བརྡ་སྤྲོད་རིག་པའི་གི་ཆ་ཤས་ཅིག་ཡིན་པ་གསལ་པོ་ཞིག་བསྟན་ཡོད། བྱས་ན་ང་ཚོ་དེང་སང་རྒྱ་སྐད་ལ་语言学། དབྱིན་ཇི་ནང་ལིང་གུ་སི་ཊིག་སི་ཟེར་དེ་ལ་བོད་སྐད་ནང་ལ་བརྡ་སྤྲོད་རིག་པ་ཟེར་དེ་ན་ཏག་ཏག་རེད་ཤག་སྔ་མ་གི་སྐད་ཆ་དང་འགྲིག་བསྡད་ཀྱི་འདུག་ད་སྔ་མ་ཡོད་བཞིན་དུ་ད་ལྟ་ཡོང་ལ་ཞིག་མི་གསར་པ་བཏགས་བསྡད་ཅིག་དེ་ཚོ་ལ་ཆོ་མི་འདུག་བ། དཔེར་ན་འཛམ་བུ་གླིང་གི་སྤྱི་རྒྱུ་གི་ཁ་ཧྥེ་ཟེར་ཡ་ཅིག་ཡོད་རེད། ཁ་ཧྥེ་ལ་ཡང་ཅིག་ཇ་ཚིག་མ་ཡིན་ན་ཅིག་ཅིག་ཟེར་ལ་གསར་པ་ལས་བསྡད་ཀྱི་འདུག་བ། འདི་ཚོ་ལས་ཀ་མེད་ས་ལ་ལས་ཀ། བོད་སྐད་གཏོར་བཤིག་འགྲོ་ཡ། བོད་སྐད་ཡར་རྒྱས་མི་འགྲོ་བ་གི་ལས་ཀ་རེད། དེ་འདྲ་པོ་དེ་མ་བཟོས་ན་ང་ཚོ་ཅིག་སྐད་བརྡ་རིག་པ་ཟེར་གལ་ཅི་མི་གི། ད་ཟེར་ན་མ་ཆོག་པ་དེ་ཅི་མི་གི། དེ་བརྡ་སྤྲོད་རིག་པ་ཟེར་དུས་ཏག་ཏག་བསྡད་དགོས། ད་དེང་སང་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པ་དེ་ཡར་རྒྱས་གཏོང་དགོས་ན། རྒྱལ་སྤྱིའི་བརྡ་སྤྲོད་རིག་པའི་སྒྲོམ་གཞིའི་ནང་དུ་སུམ་རྟགས་དག་གསུམ་དང་དེང་དུས་ཀྱི་བོད་སྐད་ཀྱི་སྤྱི་འགྲོས་དང་ཕྲད་དང་རྣམ་དབྱེ་དེ་ཚོ་ལེགས་བཅོས་བྱས། དེ་ནང་ཕར་བཅུག་གསར་སྣོན་བྱེད། ལེགས་བཅོས་བྱེད། དེ་འདྲ་བྱས་ན་ཨ་ནི་བོད་ཀྱི་བརྡ་སྤྲོད་རིག་པ་དེ་ཆ་ཡོངས་སུ་ཚང་བ་དང་། རྒྱལ་སྤྱིའི་བརྡ་སྤྲོད་རིག་པའི་གི་གཞུང་དང་དོ་མཉམ་པ། རྒྱལ་སྤྱིའི་བརྡ་སྤྲོད་རིག་པ་དང་ནི་རྐང་པ་མཉམ་པོ་བཙུགས་ཐུབ་པ་ཅིག་ཡོང་གི་རེད། དེ་དཀའ་ལས་ཁག་པོ་མི་འདུག་ང་ཚོ་བོད་ལ་མ་གཞི་ནས་ཁོ་རང་བརྡ་སྤྲོད་རིག་པ་དེ་ཨ་ནི་གཞུང་ལུགས་ཆ་ཚང་བ་ཡག་པོ་བྱས་པ་རེད། དེ་ཡོད་པའི་སྟེང་དུ་ད་ལྟ་ང་ཚོ་ནི་རྣམ་དབྱེ་གཉིས་པ་བཞི་པ་ཡར་འཐེན་མར་འཐེན་སི་ཏུ་ལུགས་དང་ཏྲ་ཏུ་ལུགས་ཟེར་ལ་ལྐུགས་པ་གི་ལས་ཀ་ཅིག་ལ་རྩོད་པ་བྱེད་མི་བསྡད་པ་ཅིག་ཨ་ནི་ང་ཚོ་དེང་སང་གི་རྒྱ་ཆེ་བརྡ་སྤྲོད་རིག་པའི་འགྲོས་དང་མཐུན་པ་བོད་ཀྱི་སྐད་དང་མཐུན་པ་ཡིན་ན་སི་ཏུ་ལུགས་ཡིན་ན་འགྲིག་གི་རེད། ཏྲ་ཏུ་ལུགས་ཡིན་ན་འགྲིག་གི་རེད། དེ་དང་མ་མཐུན་པ་ཡིན་ན་སི་ཏུ་ལུགས་ཡིན་ན་ཕན་གི་ཡོད་རེད། ཏྲ་ཏུ་ལུགས་ཡིན་ན་ཕན་གི་ཡོད་རེད་མ་གཏོགས་ང་ཚོ་ལྐུགས་པ་ལྐུགས་ལས་ཅིག་ལ་ཨ་ནི་གནའ་སྔ་མོ་གི་ད་འོ། ང་ཚོ་ཐོག་ལ་རྗེས་ཀྱི་ཨ་ནི་འཕྲུལ་ཆས་ཀྱི་ཡན་ལག་དེ་ཚོ་དེང་སང་གི་པང་མ་དང་པཎ་ཌི་ཏའི་སྟེང་ལ་བེད་སྤྱོད་གཏོང་བསྡད་ན་ཡོང་གི་མ་རེད་པ། ང་ཚོས་ད་ལྟ་བརྡ་སྤྲོད་རིག་པ་དེ་དེ་འདྲ་བའི་ཆགས་ཚར་རེད། ཡིན་ནའང་དེ་བྱེད་པ་ལ་དང་པོ་ང་ཚོ་སྲོལ་རྒྱུན་གྱི་བརྡ་སྤྲོད་རིག་པ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་གཉིས་ཡག་པོ་ཅིག་གོ་ལེ་ཞིག་དག་ཡིག་དེ་ཡག་པོ་ཅིག་གོ་ལེ་དགོས་ཀྱི་རེད་མ་གཏོགས། 1986་ལོ་ལ་དང་པོ་དཔྱད་བརྗོད་སྒོ་འབྱེད་བྱེད་འོང་དུས་ད་ངས་ཀྱི་མཁས་པ་ཆེན་པོ་གི་དཔེར་ན་དུང་དཀར་རིན་པོ་ཆེ། ཚེ་བརྟན་དཔལ་སྒྲོན། དམུ་དགེ་བསམ་གཏན། མཁྱེན་རབ་འོད་གསལ། གཟན་དཀར་སྤྲུལ་སྐུ། འོ་ད་ཁོ་ཚོ་གི་ཨ་ནི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་སྐོར་ལ་མང་པོ་བྱས་ནས་དཔེ་ཡག་པོ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་ཨ་ནི་ཡིག་ནོར་ཇེ་མང་ཇེ་མང་། ཕྲད་དང་རྣམ་དབྱེ་བརྗེ་སྟངས། བོད་ཀྱི་ཡིག་ཆ་རྙིང་པ་ནང་དུ་མ་མཐུན་པ་ཅི་ཡང་ཇེ་མང་ཇེ་མང་ཆགས་ཡོང་གི་འདུག་བ། འདི་ཚོ་ལ་གཟབ་གཟབ་ཅིག་དགོས་ཀྱི་འདུག་ངས་ནས་བཤད་ན་ང་ཚོ་ད་ལོ་རྒྱུས་ཀྱི་སྟེང་ནས་བཤད་ན་ཐོན་མི་སམ་བྷོ་ཊ་གིས་བརྡ་སྤྲོད་རིག་པ་བཟོས། དེ་བརྡ་སྤྲོད་རིག་པ་དེ་བོད་ཀྱི་གོད་ཆག་གི་སྐབས་ལ་བོད་སིལ་བུར་འཐོར་འགྲོ་དུས་ཉམས་ནས་མེད་པ་ཆགས་ཚར་དུས་དེ་ནས་ལོ་400་500་ཅིག་གི་བར་ལ་དུས་རབས་རིམ་བྱོན་གྱི་མཁས་པ་རྣམས་ཀྱིས་དེ་ལ་ཞིབ་འཇུག་བྱས། དེ་ལ་ཡང་ཁ་སྣོན་བྱས་བསྡད་པ་དེ། སུམ་རྟགས་ཀྱི་ལུགས་ལ་འདྲ་མི་འདྲ་12་ཅིག་གསུངས་ཀྱི་ཡོད་རེད། སྔས་མ་དེ་ཚོ་སྡུག་པོ་མ་རེད། ཡིན་ན་ཡང་ད་རྗེས་མ་སྔོན་མ་ལ་རྗེས་མ་གི་ཞིབ་འཇུག་བྱས་བསྡད་དུས་ཇེ་ཡག་དང་ཇེ་ལེགས་ཀྱི་ཡོང་པ་དེ་ཆོས་ཉིད་ཀྱི་རེད་པ། དེ་ལ་བརྟེན་དུས་དཔེར་ན་ད་སྔས་མ་གི་ནང་ལས་རྣམ་གླིང་པཎ་ཆེན་གྱི་སུམ་རྟགས་དེ་ཆེ་ཤོས་རེད། རྗེས་མ་སི་ཏུ་པཎ་ཆེན་གྱིས་དེ་ལ་ཞིབ་འཇུག་བྱས་དེའི་ནང་ཁྲོལ་ནང་ལ་དགག་པ་རྒྱག་ཅིག་བཟོ་འོང་དུས་ད་སི་ཏུ་གི་འགྲེལ་ཆེན་ཟེར་ཡ་དེ། བོད་གངས་ཅན་ལྗོངས་ལ་གཅིག་གྱུར་བྱེད་ཡ་འདྲ་པོ་གལ་ཆེ་ཤོས་འདྲ་པོ་དེ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས། ཕྱོགས་གཉིས་ནས་སི་ཏུ་པཎ་ཆེན་གྱི་སུམ་རྟགས་དེ་དར་ཁྱབ་ཆེན་པོ་ཆགས་འགྲོ་ཡ་དེ། ཨ་ནི་སྐབས་དེ་དུས་མི་དབང་ཕོ་ལྷ་བ་དང་འདམ་ཁ་སྐལ་སྒྲོན་གཉིས་ཀྱིས་བོད་ཀྱི་སྲིད་སྐྱོང་པའི་སྐབས་སུ་རེད། དེ་བྱེད་དུས་ཨ་ནི་འདམ་ཁ་སྐལ་སྒྲོན་གྱིས་སི་ཏུ་པཎ་ཆེན་དེ་དགེ་རྒན་བསྟེན། སེ་འབྲས་དགའ་གསུམ་ལ་སུམ་རྟགས་དག་སོགས་ཁྲིད་བཅུག་ནས་དེ་ལ་བརྟེན་ནས་བོད་གངས་ཅན་ལྗོངས་ལ་ཨ་ནི་སི་ཏུ་འགྲེལ་ཆེན་ཟེར་སི་ཏུ་གི་སུམ་རྟགས་དེ་དར་ཁྱབ་ཆེན་པོ་ཆགས་འགྲོ་བའི་རྒྱུ་མཚན་གཅིག་དེ་ཆགས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ད་སི་ཏུ་གི་ད་སྔ་མ་དེ་ཚོ་གི་མ་ཤེས་པ་མང་པོ་ཅིག་དཔེར་ན་ཨ་ནི་ལས་ཚིག་དེ་ཚོ་རེད། ལས་ཚིག་དེ་ཟེར་ན་བྱ་ཚིག་ཟེར་ན་ལས་ཚིག་ལ་དབྱེ་ན་བྱ་ཚིག་དང་བྱེད་ཚིག་གཉིས་དབྱེ་བ། དེ་ལ་དབྱེ་ན་ཨ་ནི་བྱ་བྱེད་ཐ་དད་པ་དང་མི་དད་པ་དབྱེ་བ། དེ་ལ་ཡང་ཨ་ནི་བདག་གཞན་ཤེད་མཚུངས་པ་དང་ཤེད་མི་མཚུངས་པ་ཟེར་ནས་མིང་བཏགས་པ་དེ་ཚོ་ཚང་མ་སི་ཏུ་པཎ་ཆེན་གྱིས་བྱས་པའི་གི་ད་ང་ཚོ་བརྡ་སྤྲོད་རིག་པ་གི་དེ་ལ་དཔེ་བྱ་ཚིག་གི་སྟེང་ལ། ཁོང་གིས་མཛད་རྗེས་ཆེན་པོ་ཅིག་བྱས། ཡར་རྒྱས་ཆེན་པོ་ཅིག་ཡོད་རེད། དེའི་རྗེས་སུ་ལ་ཚོགས་ཀྱི་བླ་མ་ནོར་བུ་བསྟན་འཛིན་ཟེར་མི་ཉག་གི་བླ་མ་དེ་ད་ས་སྐྱ་བླ་མ་ཟེར་ལ་རྗེས་མ་མི་ཕམ་དགའ་བསྡད་པ་རེད་དེ། ཁོ་ས་བཅད་མ་བཅད་ཀྱི་དོན་དག་མི་འདུག་ཡང་སི་ཏུ་པཎ་ཆེན་གྱི་རྨང་གི་སྟེང་དུ་བྱ་ཚིག་ལ་དུས་སུ་སྤྱི་དང་བྱེ་བྲག་ཐོར་བུ་པ་གསུམ་བྱས་ནས་དེ་ནས་ཡང་དེ་ལས་ཀྱང་ཁ་གསལ་བ། གོ་བདེ་བ། ཨ་ནི་བོད་ཀྱི་བྱ་ཚིག་ཐམས་ཅད་གཅིག་གྱུར་གྱི་སྟེང་ནས་ཕར་ན་རེའུ་མིག་སྒྲིག་པ་བྱུང་མཁན་ཅིག་བཟོས་ནས་དེང་རབས་ཀྱི་དབྱིན་ཇི་གི་བྱ་ཚིག་གི་རེའུ་མིག་ནང་བཞིན་བཟོ་བ་བྱུང་མཁན་དེ་འདྲ་ཅིག་བཟོས་ཡིན་འདུག་བ། དེ་ཚོ་དཔེ་མཛད་རྗེས་ཆེན་པོ་རེད། དེ་ནས་དུས་རབས་གསར་པའི་གི་ནང་ལ་དཔེར་ན་ང་ཚོ་ངས་འདི་ན་ལས་ཅིག་བྲིས་པ་ཡོད། ཁོ་ཚོ་གི་ནང་ལས་ད་ལྟ་ཉེ་ཁན་མཁྱེན་རབ་འོད་གསལ། དེ་ནས་ཚེ་བརྟན་ཞབས་དྲུང་། མི་ཉག་བུ་ཕྲུག་ད་ཁོ་ཚོ་དེ་བརྡ་སྤྲོད་རིག་པ་ལ་དུས་རབས་གསར་པ་གི་ནང་ལ་ད་ཁོ་ཚོ་དངོས་གནས་མཛད་རྗེས་ཆེ་ཤོས་འདྲ་པོ་དེ་ཚོ་རེད། འོ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་རིམ་པ་རིམ་པ་བྱས་ནས་ཨ་ནི་ང་ཚོ་ཡར་རྒྱས་གཏོང་གི་ཡོད་རེད། ད་རུང་དེ་གི་འགྲིག་གི་ཡོད་མ་རེད། ད་རུང་ང་ཚོ་ད་གལ་ཆེ་ཤོས་དེ་རྒྱ་ཆེ་བརྡ་སྤྲོད་རིག་པའི་སྒྲོམ་གཞི་དེ་ཚུད་པ་དེའི་ནང་ལ་སུམ་རྟགས་དག་གསུམ་དེ་ཕར་བླུགས་ནས་རྒྱ་སྐད་ནང་བཞིན་གྱི་རྒྱ་གི་དེང་རབས་རྒྱ་སྐད་ཟེར་གི་འདུག་བ། གཞན་དེ་ཧན་ཡུས་འདྲ་པོ་ཅིག་ཅིག་བཟོ་ནས་ཨ་ནི་ང་ཚོ་བོད་ཡིག་དེ་ཡར་རྒྱས་གཏོང་ཡ་དེ་གལ་ཆེན་པོ་རེད་མ་གཏོགས་རྙིང་པ་རྐྱང་རྐྱང་བྱས་བསྡད་ན་ང་ཚོ་དེ་གོང་ཆག་ལག་རྡུམ་ཆགས་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ད་ཐོན་མི་སམ་བྷོ་ཊ་ནི་ཧ་ལམ་མ་ཟེར་ན་དུས་རབས་འདྲ་པོ་ཅིག་ཡིན་ན། ལོ་16་གོང་ལ་རྒྱ་གར་སུམ་ཅུ་རེད་ཟེར་དུས་སྤྱི་ལོ་618་ལོ་འཁྲུངས། དགུང་ལོ་16་པ། སྤྱི་ལོ་632 33་ཅིག་ལ་རྒྱ་གར་ལ་བྱུང་། ལོ་6་བསྡད་དུས་ཨ་ནི་638་ལ་ཚུན་ལ་ད་བརྡ་སྤྲོད་རིག་པ་བརྩམས་ཡོད་གི་འདུག་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་བོད་ཡིག་ལ་བསྒྱུར་ཡོད་གི་འདུག་ཁོང་ག་དུས་འདི་ཧ་གོ་གི་མི་འདུག་དེ་སི་ཏུ་པཎ་ཆེན་དེ་གཙོ་བོ་འདྲ་པོ་དེ་ད་སྤྱི་ལོ་1700་ལ་འཁྲུངས་པ་རེད། 774་ལ་སྐུ་གཤེགས་པ་རེད། ཁོང་གིས་1730་ནས་795་བར་ལོ་15་ལ་རྒྱ་གར་གྱི་སྐད། རྒྱ་ནག་གི་སྐད། འཇང་ཡུལ། རྒྱལ་རོང་། བོད་ཡུལ་སྟོད་སྨད་བར་གསུམ་ལ་སོང་ནས་ཨ་ནི་བརྡ་སྤྲོད་རིག་པ་ལ་ཞིབ་འཇུག་བྱས། སྐད་ཡིག་ལ་ཞིབ་འཇུག་བྱས་ནས། ད་ཐོན་མི་སམ་བྷོ་ཊ་གི་ཡི་གེ་གཟིགས་པ་རེད་ཟེར་ཏེ་ད་ཁོ་རང་གི་བསམ་བློ་འདྲ་པོ་དེ་དེ་རེད། ད་དེ་གཙོ་བོ་ཁོང་གི་བོན་པོ་རེད་ཟེར་གི་མ་རེད་པ། དེ་སྐབས་དང་ཡང་ང་ནང་པ་ཡིན། ང་ཅིག་ཤཱཀྱ་ཐུབ་པའི་རྗེས་འབྲང་ཡིན་ཟེར་ཅིག་ཅིག་འདུག་དུས། ཡིན་ན་ཡང་ཁོང་གིས་བྱས་ན་བོད་ཡིག་དེ་བཟོ་ཡོང་དུས་བསམ་བློ་གཏོང་ས་དེ་རྒྱལ་རོང་སྐད་རེད་ཤག་ག་རེ་ཟེར་ན་མགོ་ཅན་འདོགས་ཅན་སྔོན་འཇུག་རྗེས་འཇུག་ཡོད་དགོས་པའི་རྒྱུ་མཚན་དེ་སྐབས་དེ་དུས་ཀྱི་སྐད་ལ་མགོ་ཅན་དང་འདོགས་ཅན་གྱི་སྒྲ་གདངས་བསྟན་གྱི་ཡོད་རེད་གསུངས་ལ་དེ་གསལ་པོ་ཅིག་གསུངས་ཡོད་རེད། རྒྱལ་རོང་སྐད་དེ་བོད་སྐད་ཀྱི་ཨ་མ་ཡིན་པ་མ་ཚད་བོད་ཀྱི་ཡི་གེ་གི་གཞི་འཛིན་ས་རྒྱལ་རོང་སྐད་ཡིན་གསུངས་ལ་ལོ་15་ལ་ཞིབ་འཇུག་བྱས་པའི་འབྲས་བུ་འདྲ་པོ་དེ་དེ་བསྟན་པ་རེད། དེ་ག་ནང་བཞིན་གྱི་ཁོང་གི་རྒྱ་གར་གྱི་བརྡ་སྤྲོད་རིག་པ་དང་མཁས་པ་ཡིན་ཙང་ཨ་ནི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ཀྱིས་མ་ཚད་པ་སི་ཏུ་འགྲེལ་ཆེན་གྱི་ནང་ལས་ད་རུང་གཞན་དག་གི་ཨ་ནི་སྒྲ་ཡི་དཔེར་ན་སྒྲ་གདངས་ཀྱི་སྟེང་ལས་སྒྲ་ཡི་བྱེད་ནུས་རྐྱེན་གྱི་བྱེད་རྩོལ་སྲོག་ཆེན་སྲོག་ཆུང་ལ་སོགས་པ་དེ་ཚོ་རྒྱ་གར་གྱི་བརྡ་སྤྲོད་རིག་པ་འགྲོ་སྟངས་ལ་བརྟེན་ནས་ཨ་ནི་བརྡ་སྤྲོད་རིག་པ་གི་གཞུང་མང་པོ་ཅིག་ཁ་སྣོན་རྒྱག་དགོས་པ་དེ་འདྲ་ཅིག་ཆགས་ཡོད་པ་རེད། དེ་བཞིན་དུ་ཨ་ནི་ང་ཚོས་མུ་མཐུད་ནས་ད་རེས་ངས་དེ་རིང་བརྡ་སྤྲོད་རིག་པ་གི་ད་ལྟ་གནས་སྟངས་དང་ཐོག་མ་བྱུང་ཚུལ་མ་འོངས་པ་ལ་འཕེལ་རྒྱས་བྱེད་ཚུལ་དེའི་སྐོར་ལ་ང་རང་གི་བསམ་ཚུལ་འདྲ་བོ་ཅིག་མདོར་བསྡུས་ཅིག་ཞུས་ཡོད། དེ་ནས་གཟའ་ཉི་མ་ཚང་མ་ལ་ངས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་སྐོར་མདོར་བསྡུས་རེ་བཤད་ལ་གཏོང་གི་ཡིན། དེ་ནས་རྟག་པ་སུམ་རྟགས་བཤད་རྐྱང་རྐྱང་བཤད་བསྡད་ན་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཟེར་དེ་ཡི་གེ་ཤེས་མཁན་མཁས་པ་རྣམས་ལ་མ་གཏོགས་མི་མང་པོ་ཅིག་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་བདུན་ཕྲག་རེའི་ནང་ལ་ངས་སུམ་རྟགས་ཐེངས་མ་རེ་རེའམ་ཐེངས་མ་གཉིས་རེ་ཅིག་བཤད་ནས་གཏོང་ཡོང་གི་ཡོད། དེ་ནས་ཕན་ཐོགས་ཡོད་དམ་མེད་ན་ཚང་མ་གི་དེ་ལ་ཉན་ནས་འོ་དེ་ལ་བེད་སྤྱད་ཕན་པ་འགི་ན་ནི་བེད་སྤྱད་གཏོང་རོགས་གྱིས། ཕན་པ་མེད་ན་ནི་གཡུག་དགོས་རོགས་གྱིས། འོ་ད།